བཀྲ་ཤིས་བདེ་ལེགས། ངའི་མིང་ལ་ཟླ་བ་ས་འདུ་ཡིན། ང་སྔོན་མ་མ་སུ་རི་CST་སློབ་གྲྭ་86་ལོར་ཐོན་ཡིན། ཨ་ནི་86་ལ་ང་དམག་འཛུལ་ནས་95་ལ་མར་ཐོན་ཡིན། ཨ་ནི་92་ནས་2002་བར་དུ་ང་ཁྱིམ་ཚང་གི་ཞབས་ཕྱི་ཞུས་ནས་རྩིས་པ་བྱས་ནས་བསྡད་ཡིན། ཨ་ནི་92་ལོར་ང་ལུང་པ་འདིར་སླེབས། ད་ལྟ་ང་ཚོ་གོ་སྟོན་ལབ་ཡ་དེ་སྲུང་བརྩི་བྱེད་ཀྱི་ཡོད་རེད། གོ་སྟོན་ལ་རྒྱལ་བ་རིན་པོ་ཆེ་གི་ལོ་90་ལོན་པའི་འཁྲུངས་སྐར་དེ་ལ་ང་ཚོ་གིས་གོ་སྟོན་ལབ་ཀྱི་ཡོད་རེད། རེད་བ། ཨ་ནི་ད་ལོ་ང་ཚོ་གོ་སྟོན་འདི་དབྱིན་ཡུལ་ལུང་པ་ལ་སྔོན་མ་དང་མ་འདྲ་བ་རྒྱ་ཆེན་པོ་གྲ་རྒྱས་པོ་བྱེད་ཡ་རེད། འདི་ནང་ང་ཚོ་ཨིང་ལན་གྱི་ས་གནས་ནོར་ཐི་TCB། ཁེམ་བྲིཇ། ཨོག་སི་ཕོར་ཌི། བོརན་མོཐ། ཀར་ཌིཕ་ཚང་མ་མཉམ་རུབ་བྱས་ནས་ང་ཚོ་གི་བྱེད་ས་ས་ཆ་འདི་ལོན་ཌོན་གྱི་པིས་གྷར་ཌེན་འདི་ལ་བྱེད་ཀྱི་ཡོད་རེད། ཨ་ནི་པིས་གྷར་ཌེན་འདི་སྔོན་མ་རྒྱལ་བ་རིན་པོ་ཆེ་རང་གིས་དབུ་འབྱེད་གནང་རྒྱུ་འདི་རེད། ད་འདི་སྲུང་བརྩི་ག་དུས་བྱེད་ཀྱི་ཡོད་ལབ་ན་སྤྱི་ཟླ་7་པའི་གི་ཚེས་5་ལ། ཨ་ནི་ང་ཚོ་བྱེད་ཀྱི་ཡོད་རེད། སྤྱི་ཟླ་7་པའི་ཚེས་5་ལ་རེད་ཟེར་བ། ཨ་ནི་འདི་དེ་ཉི་མ་ཉིན་གང་རེད་ཟེར་བ། ཨ་ནི་འདི་ང་ཚོ་ད་ལོ་ང་ཚོ་ཨོ་པན་ཨེར་ཅིག་ལ་བྱས་ཡིན། ཕེབས་མཁན་ཚང་མ་ཚོ་ལ་ཨེན་ཊི་རན་སི་ཚང་མ་དངུལ་སྤྲད་དགོས་ཡོད་མ་རེད། ཨ་ནི་འདིའི་ནང་ལ་ང་ཚོ་རྒྱལ་ཁབ་བྱས་ཨ་ནི་ཚོགས་པ་མང་པོ་ཅིག་གིས་མཉམ་རུབ་བྱས་ནས་བྱེད་ཀྱི་ཡོད་རེད། བྱས་ཙང་ལྷན་རྒྱས་ཚོ་གང་མང་མང་ཅིག་ཡིན་གཅིག་མིན་གཅིག་ཆིབས་བསྒྱུར་གནང་རོགས་གནང་། དེ་དེ་རིང་དུས་ཚོད་དེ་ང་ཚོ་མི་ཚེ་གཅིག་ལ་ཐེངས་གཅིག་རེད། ད་དེ་རིང་ང་ཚོ་ཤུགས་རྒྱག་དགོས་རེད། དེ་རིང་མཉམ་དུ་བྱེད་དགོས་ཀྱི་རེད། དབྱིན་ཇིའི་མི་མང་པོ་སླེབས་ཀྱི་རེད། ཚོགས་པ་མི་མང་པོ་སླེབས་ཀྱི་རེད། ད་ང་ཚོ་གཅིག་བྱེད་མ་ཐུབ་ན་ཡིན་གྱི་མ་རེད། ང་ཚོ་བྱེད་དགོས་ཀྱི་རེད། བོད་པ་མི་རེ་ངོ་རེ་ལ་རེད་བ། རེ་རེ་ལ་ལས་འགན་ཆགས་བསྡད་ཡོད་རེད། དེ་རིང་དེ་ལ་ཡིན་གཅིག་མིན་གཅིག་ཕེབས་དགོས་ཀྱི་རེད། ཨ་ནི་ང་ཚོ་རྒྱལ་བ་རིན་པོ་ཆེ་མ་ཞིག་ཡོད་ཁོ་རང་མ་རེད། ང་ཚོ་ལ་རེད་བ་རྩི། ཨ་ནི་དེ་རིང་དེ་ཡིན་གཅིག་མིན་གཅིག་ཕེབས་དགོས་ཀྱི་རེད་བསམ་ངེས། ད་ང་ཚོ་ཚང་མ་ནུས་པ་ཚང་མ་མཉམ་དུ་ཤུགས་བརྒྱབ་ནས་ཕེབས་དགོས་ཀྱི་རེད། གང་ཡིན་ཟེར་ན་ལོན་ཌོན་འདི་རྒྱལ་ས་འཛམ་བུ་གླིང་ནང་རྒྱལ་ས་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཟེར་དུས་ཙམ་པ་ང་ཚོ་ལོན་ཌོན་ལ་འདི་བྱེད་ཐུབ་པ་ཡིན་ན་འཛམ་བུ་གླིང་ཚང་མ་ལ་ཁྱབ་འགྲོ་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གྲོགས་པོ། རྒྱལ་བ་རིན་པོ་ཆེ་ལ་བླ་མ་ལ་བརྩི་མཁན། རྒྱལ་བ་རིན་པོ་ཆེ་དད་པ་ཡོད་མཁན་ཚང་མ་གང་མི་སླེབས་ཀྱི་ཡོད་རེད། ད་ང་ཚོ་ཡིན་གཅིག་མིན་གཅིག་དེ་རིང་ཤུགས་ཆེན་པོ་བྱས་ནས་མཉམ་དུ་འཛོམས་ནས་འདི་དེ་རིང་དུས་ཆེན་འདི་དཔེ་རྒྱ་ཆེན་པོ་བཟོ་དགོས་གལ་དཔེ་ཆེན་པོ་མཐོང་གི་འདུག་ངེད་ཀྱིས། ད་དེ་སྲུང་བརྩི་ག་དུས་བྱེད་ཀྱི་ཡོད་ལབ་ན་སྤྱི་ཟླ་7་པའི་གི་ཚེས་5་ལ་ལོན་ཌོན་གྱི་པིས་གྷར་ཌེན་འདི་ལ་བྱེད་ཀྱི་ཡོད་རེད། ཨ་ནི་པིས་གྷར་ཌེན་འདི་སྔོན་མ་རྒྱལ་བ་རིན་པོ་ཆེ་རང་གིས་དབུ་འབྱེད་གནང་རྒྱུ་འདི་རེད།